རྡོ་རིང་གི་དབང་འདི་ཀུན་མཁྱེན་ཀློང་ཆེན་པ་གི་དབང་། ད་ནི་སྒྲུབ་ཐབས་འདི་གི་མཚན་ལུ་ཡང་གསང་བླ་སྒྲུབ་ཐིག་ལེ་རྒྱ་ཅན་ཞུ་ཡང་བླ་སྒྲུབ་འདི་གི་མཚན་ལུ། དེ་མ་གཞི་གུ་རུ་རིན་པོ་ཆེ་ཡང་གསང་ལྟར་དུ་སྒྲུབ་པ་ཡིན་པས། ད་ཁ་ས་མཐུ་ཆེན་པོ་སྡུག་བསྔལ་རང་འདུལ་འདི་གུ་རུ་རིན་པོ་ཆེ་གསང་བ་ལྟར་དུ་སྒྲུབ་པ་ཨ་ནི་སྦེ་ཡིན་པས། དེ་ལས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་འདི་ལྔ་བརྒྱའི་པཎྜི་ཏ་ལྔ་བརྒྱའི་གཙུག་རྒྱན། དེ་ལས་པཎ་ཆེན་བི་མ་ལ་མི་ཏྲ་གི་སྤྲུལ་པ་ཡིན་པས། དེ་པཎ་ཆེན་བི་མ་ལ་མི་ཏྲ་དེ་བོད་གངས་ཅན་གྱི་ལྗོངས་སུ་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དུ་གདན་དྲངས་ཏེ། དེ་ལས་ཟབ་གསང་རྫོགས་པ་ཆེན་པོའི་ཆོས་སྐོར་མཐའ་ཀླས་པ་ཞིག་བསྐོར་ཏེ། འདིའི་སྐབས་ཀྱི་གདུལ་བྱ་རྣམས་ད་གྲུབ་པ་ཆེན་པོའི་དེ་གོ་འཕང་གི་ད་ས་ལ་བཀོད་པར་མཛད་དེ། དེ་ལས་ཤུལ་མ་ད་པཎ་ཆེན་བི་མ་ལ་མི་ཏྲ་འདི་རྒྱ་ནག་རི་བོ་རྩེ་ལྔ་ལུ་བྱོན་པ་ཡིན་པས། ད་ལྟ་ཡང་རི་བོ་རྩེ་ལྔ་ལུ་འཇའ་ལུས་འཕོ་བ་ཆེན་པོའི་སྐུ་ཆོས་བརྙེས་ཏེ་བཞུགས་ཏེ་ཡོད་པ་ཡིན་པས། འདི་བོད་ལས་མར་བྱོན་པའི་སྐབས་སུ་འདི་བི་མ་མི་ཏྲ་ཁོ་རང་གིས་ཞལ་བཞེས་གནང་ན་ཡིན་པས། མ་འོངས་པ་ན་དེ་ལོ་100་རེ་100་རེ་མཚམས་ལུ་འདི་བི་མ་མི་ཏྲ་ཁོང་གི་སྤྲུལ་པ་རེ་བྱོན་པས། དེ་ལས་ཨ་ནི་སྙིང་ཐིག་གི་བསྟན་པ་ཅུང་ཟད་ཉམས་མེད་པར་གྱུར་པ་དེ་དག་དེ་ལས་དག་ཐེར་དང་དེ་ཨ་ནི་གི་བསྟན་པ་དེ་སླར་ཡང་དེ་ཁོང་གིས་གསལ་བར་མཛད་འོང་ཟེར་ཁོ་རང་གིས་ཞལ་བཞེས་གནང་དུ་གསུངས་པས། དེ་ལོ་100་100་མཚམས་ལུ་དེ་བི་མ་མི་ཏྲ་གི་སྤྲུལ་པ་རེ་རེ་ད་བྱོན་པའི་གི་ནང་ཚན་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་གཅིག་ཡིན་པས། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་འདི་དེ་ང་བཅས་ར་འཛམ་བུ་གླིང་ལུ་དེ་ནས་གསང་སྔགས་རྫོགས་པ་ཆེན་པོའི་ད་ཆོས་འཁོར་བསྐོར་ཏེ། མདོར་ན་རྫོགས་ཆེན་སྡེ་གསུམ་གྱི་ད་སེང་གེ་གི་སྒྲ་ཆེན་པོ་བསྒྲགས་པར་མཛད་པ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིན་པ། ཨ་ནི་འབདན་འདི་གིས་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་འདི་དེ་ང་བཅས་ར་ནཱ་འབྲུག་ལུ་ཡང་ཞབས་སོར་འཁོད་དེ། ད་དུ་དེ་ཐར་པ་གླིང་ལ་སོགས་པ་དེ་གླིང་བརྒྱད་ལ་སོགས་པ་ཕྱག་བཏབ་སྟེ། དེའི་སྐབས་ཀྱི་དེ་ལས་ད་སྐལ་ལྡན་གྱི་གདུལ་བྱ་གྲངས་མེད་པ་ཞིག་ཐར་པའི་ས་ལ་འདྲེན་པར་མཛད་དེ། དེ་ལས་ད་ཤུལ་མ་དེ་ལས་ད་ང་བཅས་ར་ཚོགས་ཀྱི་གདུལ་བྱ་ལུ་དགོངས་ཏེ། དེ་ལས་དགོངས་གཏེར་བསྟན་བཅོས་ཀྱི་ཚུལ་དུ་ད་དུ་ཀློང་ཆེན་མཛོད་བདུན། དེ་ལས་སྙིང་ཐིག་ཡ་བཞི་ལ་སོགས་པ་ད་ཨ་ནི་གསུམ་བསྟན་བཅོས་ཁྱད་དུ་འཕགས་པ་ཨ་ནི་གསུམ་མཛད་དེ་ཡོད་པ་ཡིན། སྤྱིར་བཏང་དེ་ལས་བསྟན་བཅོས་རྩོམ་པ་ལུ་དེ་ལས་བསྟན་བཅོས་རྩོམ་པ་གི་མཚན་ཉིད་གསུམ་ཚང་དགོས་པ། རབ་12་ཀྱི་བདེན་པ་མངོན་སུམ་དུ་མཐོང་བ། འབྲིང་ལྷག་པའི་ལྷའི་ཞལ་གཟིགས་པ། ཐ་མ་བཅུ་ཕྲག་རིག་པའི་གནས་མཐའ་དག་ལ་མཁས་པ། ཨ་ནེམ་ཅིག་གིས་བསྟན་བཅོས་འདི་དེ་རྩོམ་པ་དེ་བསྟན་བཅོས་འདི་གནམ་མེད་ས་མེད་ད་ཁྱད་ཆོས་ཡོན་ཏན་གཉིས་དང་ལྡན་པ་ཨ་ནི་གསུམ་ཡོད་པ་ཡིན་པས། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ལྟ་བུ་ལ་མཚོན་པ་ཅིན་དེ་ལས་རབ་12་ཀྱི་བདེན་པ་མངོན་སུམ་སོགས་མངོན་སུམ་དུ་ད་མཐོང་བ་ཡིན་པས། ག་ཅི་སྨོ་ཟེར་བ་ཅིན་ཀུན་མཁྱེན་ཆེན་པོ་ཁོ་རང་གི་སྐུ་ཚེ་འདི་ལུ་དེ་ཀུན་ཏུ་བཟང་པོ་གདོད་མའི་གི་ས་ལ་དེ་ནི་གཤེགས་པར་མཛད་པ། ཁོ་རང་གིས་ཡང་དེ་ལས་ཨ་ནི་ག་ཅི་ལོ། ཆོས་ཉིད་མཛོད་ནང་ལུ་ཞལ་བཞེས་གནང་སྟེ་འདུག་པ། སྣ་ཚོགས་རང་གྲོལ་ཆོས་ཉིད་ཟད་སར་ཕྱིན་ཟེར། སྣ་ཚོགས་རང་གྲོལ་ཟེར་མི་དེ་ཀུན་མཁྱེན་ཀློང་ཆེན་པ་ཁོ་རང་གི་མཚན་ཡིན་པས། ཁོང་འདི་དེ་ནི་ཆོས་ཉིད་ཟད་པའི་ས་ལ་དེ་ཁོ་གཤེགས་ཚར་ཡི་ཟེར། ཁོ་རང་གིས་ཨ་ནི་སྦེ་མི་འཇིགས་པའི་སེང་གེ་སྒྲ་སྒྲོག་ཏུ་ཡོད་པ་ཡིན་པས། དེ་ལས་འབྲིང་ད་ཡི་དམ་ལྷག་པའི་ལྷའི་ཞལ་གཟིགས་དབང་དུ་བཏང་པ་ཅིན་དེ་ཀུན་མཁྱེན་ཆེན་པོ་ལུ་དེ་ལས་མི་གཡོ་བ། འོ་དེ་ལས་དེ་ནས་ལྷ་མོ་དབྱངས་ཅན་མ་ལ་སོགས་ད་དེ་ཚོ་གི་ཞལ་གཟིགས་ཏེ། ལྷག་པར་དུ་ལྷ་མོ་དབྱངས་ཅན་མ་གིས་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དེ་ཕྱག་གི་མཐིལ་དུ་བཞག་སྟེ་གླིང་བཞི་ག་ར་དེ་ད་ནི་སྦེ་ད་ཀུན་མཁྱེན་ལུ་ད་ནི་ག་ཅི་ལོ་ང་བཅས་འབད་བ་ཅིན་གཟིགས་མོ་ཨ་ནི་སྦེ་གཟིགས་མོ་གཟིགས་བཅུག་ནུག་པ། ཨ་ནི་གསུམ་གྱི་མཛད་པ་སྟོན་པའི་ལོ་རྒྱུས་ལ་སོགས་པ་རྣམ་ཐར་ནང་ལུ་ཨ་ནི་སྦེ་ཡོད་པ་ཡིན། དེ་ལས་ཐ་མ་བཅུ་ཕྲག་རིག་པའི་གནས་ལ་མཁས་པ་ད་དུང་ང་བཅས་གསོལ་འདེབས་ནང་ལུ་འདུག་མེན་ན། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་དང་། ཐུགས་རྗེའི་ལུང་རྟོགས་མཉམ་པའི་ཐུབ་དབང་ཡང་ཟེར་ཨ་ནི་མེན་ན། དེ་གིས་ད་གང་ལྟར་དེ་ནི་ད་མཁས་པའི་ཡོན་ཏན་ལ་མནོ་བསམ་བཏང་པ་ཅིན་དེ་འཛམ་བུ་གླིང་མཛེས་པར་བགྱིད་པའི་རྒྱན་དྲུག་མཆོག་གཉིས་ལ་སོགས་པ་དེ་ཚོ་དང་མཉམ་པ་འོ་དེ་ལྟ་བུའི་དེ་ནི་ཕུན་སུམ་ཚོགས་པའི་ཡོན་ཏན་མངའ་བ་ཨ་ནི་སྦེ་ཡིན་པས། ཨ་ནི་འབད་ནི་ད་ཁོང་གིས་དེ་ལས་མཛད་པའི་གི་ད་ལྟ་བསྟན་བཅོས་དེ་ནི་ཀློང་ཆེན་མཛོད་བདུན་དང་སྙིང་ཐིག་ཡ་བཞི་ལ་སོགས་པ་དེ་ཚོ་གི་བཀའ་དྲིན་ལ་བརྟེན་ཏེ། ད་ང་བཅས་ར་གི་དེ་ནི་སྐལ་ལྡན་གྱི་གདུལ་བྱ་ལེ་ཤ་ཅིག་དེ་ལས་ཚེ་གཅིག་ལུས་གཅིག་ལུ་དེ་ནི་སངས་རྒྱས་ཀྱི་ས་ལ་འགོད་པར་མཛད་པ། ཨ་ནི་གསུམ་གྱི་གནམ་མེད་ས་མེད་ད་དེ་ལས་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཨ་ནི་སྦེ་བསྐྱངས་ཏེ་ཡོད་པ་ཡིན། ད་ལྟོ་ནཱ་སྐབས་སུ་བབ་པ་འདི་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་པཎ་ཆེན་བི་མ་ལ་མི་ཏྲ་ཟུང་དུ་འཇུག་པའི་ ཨ་ནི་གི་སྒོ་ལས་དེ་ནས་མ་ད་དབང་བསྐུར་ར་ཡིན་པས། དེ་ཁ་སང་ཁ་ནས་ཞུ་དུ་གསུངས་པས། དེ་ཀུན་མཁྱེན་ཆེན་པོ་འཇིགས་མེད་གླིང་པ་ལུ་ཀློང་ཆེན་རབ་འབྱམས་པ་ཁོ་ར་གི་ཞལ་གཟིགས་ལན་གསུམ་བྱུང་སྟེ། དེའི་སྐབས་སུ་དེ་ལ་ནི་ད་དུ་ཞལ་གཟིགས་ལན་གསུམ་བྱུང་སྟེ་སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས་ཏེ། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་ད་ཐུགས་ཡིད་དབྱེར་མེད་གཅིག་ཏུ་གྱུར་པའི་སྟོབས་ཀྱི་སྒོ་ལས། དེ་ནས་ཨ་ནི་ཡང་གསང་བླ་སྒྲུབ་ཐིག་ལེ་རྒྱ་ཅན་འདི་དེ་དགོངས་པའི་གཏེར་གྱི་ཀློང་ལས་བབས་ཏེ། འཇིགས་མེད་གླིང་པ་ཁོ་ར་རང་གིས་འདི་ཨ་ནི་གི་སྒྲུབ་ཐབས་རྐྱང་པ་ཅིག་མ་གཏོགས་གཏན་ལ་ཕབ་མ་གནང་བ་ཡིན་པས། ད་སྒྲུབ་ཐབས་དེ་ཕབ་པས་འཇིགས་མེད་གླིང་པ་ཁོ་ར་གིས་ཡང་ཉམས་བཞེས་གནང་སྟེ་ལོ་5ཡི་བར་དུ་གསང་རྒྱ་བས་ཁོ་ར་གིས་ཨ་ནི་བས་ཉམས་བཞེས་མཛད་པ་ཡིན་ཟེར་ནས་གསུངས་ཏེ་འདུག། ད་ཨ་ནི་གི་ཁྲོད་ད་དུང་བླ་སྒྲུབ་ཐིག་ལེ་རྒྱ་ཅན་གྱི་དབང་དང་། དེ་ལས་ཨ་ནི་ཚོགས་འཁོར་འདི་ཚོ་འཇིགས་མེད་གླིང་པ་ཁོ་ར་གི་སྤྲུལ་སྐུ། དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་དེ་གངས་རི་ཐོད་དཀར་ལུ་བྱོན་པའི་སྐབས་སུ། འཇམ་དབྱངས་མཁྱེན་བརྩེ་དབང་པོ་གངས་རི་ཐོད་དཀར་ལུ་བྱོན་པའི་སྐབས་སུ་དེ་ཀུན་མཁྱེན་ཆེན་པོའི་ཞལ་དངོས་སུ་མངོན་སུམ་དུ་བསྟན་ཏེ། དེ་ལས་བྱིན་གྱིས་བརླབས་པ་ལ་བརྟེན་ནས། དེ་ལས་ཨ་ནི་གི་དབང་འདི་ཚོ་ད་དེའི་སྐབས་སུ་དགོངས་པའི་ཀློང་ལས་རྡོལ་བ་ཡིན་པའི་དབང་དང་ཚོགས་འཁོར་འདི་ཚོ། ད་མདོར་ན། ད་ཀུན་མཁྱེན་འཇིགས་མེད་གླིང་པ་ནས་མར་འགོ་བཙུགས་ཏེ་ད་དུང་ང་བཅས་ར་གི་རྩ་བའི་བླ་མའི་བར་དུ། དེ་ནི་ཀུན་མཁྱེན་ཆེན་པོ་ཀློང་ཆེན་རབ་འབྱམས་ཀྱི་རབ་འབྱམས་པ་དང་མི་དང་མི་འཕྲད་པ་ནང་བཞིན་གྱི་ཨ་ནི་གསུམ་གྱི་ད་ཞལ་གཟིགས་ལུང་བསྟན་རྒྱུན་མ་ཆད་པར་ཡོད་པ། ཨ་ནི་གསུམ་གྱི་ད་བྱིན་རླབས་ཁྱད་པར་ཅན་བྱིན་རླབས་མ་ཉམས་པ། ཨ་ནི་གསུམ་བྱིན་པའི་ཨ་ནི་གི་སྒོ་ལས་ད་ད་རེས་ཨ་ནི་གི་དབང་དེ་ཕུལ་ཏོ། དེ་ལས་ག་ར་གི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནས་གསལ་བཏབ་སྟེ། དེ་ནས་གསན་པ་གནང་བར་ཞུ།